གསུམ་པ། མཐུན་ཕྱོགས་བྱང་སེམས་ཡོངས་བཟུང་གི་ལེའུ་ལ་གཉིས་ཏེ། ལེའུའི་གཞུང་དང་ལེའུའི་མཚན་ཡིན་ནོ། དང་པོ་ལ་གསུམ་སྟེ། སྦྱོར་བ་སྔོན་དུ་འགྲོ་བའི་ཆོས་དང་། དངོས་གཞི་དམ་བཅའ་བ། མཇུག་རང་བཞིན་དགའ་བ་བསྒོམ་པའོ། དང་པོ་ལ་བཞི་སྟེ། ཕྲག་དོག་གི་གཉེན་པོ་ལ་རྗེས་སུ་ཡི་རང་བ་ཡན་ལག་ཆོས་སྤོང་གི་ལས་བསགས་པའི་གཉེན་པོ་ལ། ཆོས་ཀྱི་འཁོར་ལོ་བསྐོར་བ་གསོལ་བ་འདེབས་པའི་ཡན་ལག་སངས་རྒྱས་ལ་མ་གུས་པ་བྱས་པའི་གཉེན་པོ་ལ། མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པའི་ཡན་ལག་དགེ་བའི་རྩ་བ་གཞན་དོན་དུ་བསྔོ་བ་སྟེ་རྣམ་པ་བཞིའོ། དེ་ཡི་དང་པོ་ནི། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་དག་བདེར་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་། ཞེས་བྱ་བ་གསུངས་ཏེ། དེ་ཡང་འཇིག་རྟེན་བསོད་ནམས་ཆ་མཐུན་གྱི་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་བ་བསྒོམ་པ་ནི། སེམས་ཅན་མཆོག་དམན་བར་མ་ཀུན་གྱི་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་རྣམས་ཀྱི་ཚ་གྲང་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ལས་ངལ་གསོ་བའི་ཟག་བཅས་ཀྱི་དགེ་བ་བྱང་ཆུབ་སེམས་བསྐྱེད་ཀྱིས་མ་ཟིན་པ། ཐར་པ་ཆ་མཐུན་གྱིས་མ་བསྡུས་པ་ལྟ་བུའི་ལུས་ངག་ཡིད་གསུམ་གྱི་དགེ་བ་དང་། དགེ་བ་དེ་ཡི་འབྲས་བུ་སྡུག་བསྔལ་ཅན་གྱི་སེམས་ཅན་དེ་དག་གནས་སྐབས་མཐོ་རིས་ལྷ་མིའི་གནས་སུ་སྐྱེས་ཏེ་ལུས་དང་སེམས་ལ་ཅུང་ཟད་བདེ་བར་གནས་པ་ཡོད་པ་དེ་རྣམས་ལ་ཡང་སྙིང་ཐག་པ་ནས་དགའ་བས་རྗེས་སུ་ཡི་རང་ངོ་། ཡང་ཉན་རང་གི་ཐར་པ་ཆ་མཐུན་གྱི་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་བ་བསྒོམ་པ་ནི། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་། ཞེས་བྱ་བ་གསུངས་ཏེ། དེ་ཡང་ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་བྱང་ཆུབ་ཐོབ་པའི་རྒྱུར་གྱུར་པའི་དགེ་བ་ཐོས་པ་དང་བསམ་པ་སྒོམ་པ་དང་བཅས་པ་དེ་དག་ཐམས་ཅད་ལ་ཡང་སྙིང་ཐག་པ་ནས་དགའ་བས་རྗེས་སུ་ཡི་རང་ངོ་། ཡང་དེ་ཡི་འབྲས་བུ་ལུས་ཅན་ཏེ་སེམས་ཅན་ཉན་ཐོས་དང་རང་སངས་རྒྱས་ཀྱི་རིགས་ཅན་གང་ཞིག་གནས་སྐབས་འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་ཏེ་དགྲ་བཅོམ་པ་དང་རང་སངས་རྒྱས་བསེ་རུ་ལྟ་བུ་དང་ཚོགས་ན་སྤྱོད་པ་རྣམས་ཀྱི་འབྲས་བུ་མངོན་དུ་གྱུར་པ་དེ་དག་ལ་ཡང་སྙིང་ཐག་པ་ནས་དགའ་བས་རྗེས་སུ་ཡི་རང་ངོ་། ཡང་ཐེག་པ་ཆེན་པོའི་དགེ་བ་ལ་རྗེས་སུ་ཡི་རང་བ་ནི། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལ་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་། ཞེས་བྱ་བ་གསུངས་ཏེ། དེ་ཡང་འཁོར་བའི་སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ་པར་མཛད་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་མཐར་ཐུག་གི་འབྲས་བུ་བྱང་ཆུབ་སྐུ་གསུམ་ཡེ་ཤེས་ཡོན་ཏན་དང་བཅས་པ་དེ་རྣམས་ལ་ཡང་དགའ་བས་རྗེས་སུ་ཡི་རང་བ་དང་། གནས་སྐབས་ཀྱི་འབྲས་བུ་རྒྱལ་སྲས་ཀྱི་ས་དང་པོ་གཉིས་པ་གསུམ་པ་ནས་ས་10་པོའི་དགེ་བའི་རྩ་བ་དང་ཡོན་ཏན་དེ་རྣམས་ལ་ཡང་དགའ་བས་རྗེས་སུ་ཡི་རང་ངོ་། ཡང་ཐེག་པ་ཆེན་པོའི་གསུམ་པ་དང་སྦྱོར་བས་བསྡུས་པའི་དགེ་བ་གཞན་ལ་རྗེས་སུ་ཡི་རང་བ་ནི། སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་དང་བདེ་བར་མཛད་པའི་གསུམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་དགེ་བ་རྒྱ་མཚོ་ལྟ་བུ་དང་། སྦྱོར་བ་སེམས་ཅན་ཐམས་ཅད་ལ་ཕན་པར་མཛད་པ་སྟེ། ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞིའི་སྒོ་ནས་གཞན་གྱི་དོན་སྒྲུབ་པར་མཛད་པ་ལ་ཡང་སྙིང་ཐག་པ་ནས་དགའ་བས་ རྗེས་སུ་ཡི་རང་ངོ་། ད་དེའི་རྗེས་སུ་ཆོས་སྤོང་གི་ལས་བསགས་པའི་གཉེན་པོ་ལ་གཉིས་པར་ཆོས་འཁོར་བསྐོར་བར་གསོལ་བ་འདེབས་པའི་ཡན་ལག་ནི། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མི་མཐོང་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ཞེས་བྱ་བ་གསུངས་ཏེ། དེ་ཡང་སྔོན་བདག་ཅག་གི་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ཟིན་ནས་ཞག་བདུན་ཕྲག་བདུན་གྱི་བར་དུ་ཆོས་མི་སྟོན་པ་ཡི་ཚུལ་མཛད་པའི་གནས་སྐབས་ན། ཚངས་པ་གཙུག་ཕུད་ཅན་དང་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དང་དུང་དཀར་པོ་གཡས་སུ་འཁྱིལ་པ་ལ་སོགས་པའི་ཕྱག་རྟེན་ཕུལ་ནས། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ཇི་ལྟ་བ་དེ་བཞིན་དུ། བདག་རང་གིས་ཀྱང་ཤར་ལ་སོགས་པའི་ཕྱོགས་བཅུའི་རབ་འབྱམས་མུ་མཐའ་མེད་པའི་འཇིག་རྟེན་གྱི་ཁམས་རྣམས་ཀུན་ན་བཞུགས་པ་ཡི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་རྣམས་ལ་ཐལ་མོ་སྦྱར་ཏེ། ངག་གི་སྒོ་ནས་གསོལ་བ་འདེབས་པ་ནི། ཁམས་གསུམ་གྱི་སེམས་ཅན་རྣམས་ནི། འཁོར་བའི་སྡུག་བསྔལ་གྱིས་གཟིར་ཞིང་། སྡུག་བསྔལ་གྱི་རྒྱུ་མི་དགེ་བ་སྤོང་བ་དང་དགེ་བ་སྒྲུབ་པའི་གནས་ལ་ཤིན་ཏུ་རྨོངས་ཤིང་བློ་མུན་པ་ལྟ་བུའི་སྒོ་ནས་འཐོམས་པར་གྱུར་པ་དེ་རྣམས་ལ། དམ་པའི་ཆོས་ཀྱི་སྒྲོན་མེ་བླ་ན་མེད་པར་འབུལ་བར་མཛད་དུ་གསོལ་ཞེས་གསོལ་བ་བཏབ། གསུམ་པ། སངས་རྒྱས་ལ་མ་གུས་པ་བྱས་པའི་གཉེན་པོ་ལ། སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པ་ནི། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་གདུང་བར་མི་འགོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། ཅེས་བྱ་བ་གསུངས་ཏེ། སྔོན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། སྐུ་ཚེ་དགུང་ལོ་80་ཟིན་པའི་དུས་སུ་སྐུ་མྱ་ངན་ལས་འདའ་བའི་ཐུགས་བཞེད་གནང་བ་ན། དགེ་བསྙེན་མགར་བུ་ཙུནྡ་ཞེས་བྱ་བ་དེ་ཉིད་ཀྱིས་མྱ་ངན་ལས་མི་འདའ་བར་ཡང་ནས་ཡང་དུ་བཞུགས་པར་གསོལ་བ་བཏབ་པ། ཇི་ལྟ་བ་དེ་བཞིན་དུ། བདུད་ཀྱི་གཡུལ་ལས་རྒྱལ་བའི་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། གང་དག་གདུལ་བྱ་ལ་ཆོས་བསྟན་པའི་བྱ་བ་མཛད་ཟིན་པ་ལྟ་བུའི་ཚུལ་གྱིས་སྐུ་མྱ་ངན་ལས་འདའ་བ་བཞེད་པ། གང་ཇི་སྙེད་ཅིག་ཡོད་པ་དེ་ཐམས་ཅད་ལ། བདག་རང་གི་ལུས་ཀྱི་ཐལ་མོ་སྦྱར་ཏེ་ངག་གི་སྒོ་ནས་གསོལ་བ་འདེབས་པ་ནི། འགྲོ་བ་སེམས་ཅན་འདི་རྣམས་སངས་རྒྱས་སྐུ་མྱ་ངན་ལས་འདས་སོང་ན། མིག་མེད་པའི་ལོང་བ་ལྟ་བུར་ཉིད་དུ་གྱུར་པས་དེས་ན་གདུང་བར་བའང་ལོང་བར་བའང་མིག་མེད་པའི་གནས་སྐབས་ལ་མི་འགོད་ཅིང་། བསྐལ་པ་བསྐལ་ཆེན་གྲངས་མེད་པ་དུ་མའི་བར་དུ་ཆོས་བསྟན་ནས་བཞུགས་པར་ཡང་ནས་ཡང་དུ་གསོལ་ལོ་ཞེས་པའི་གསོལ་བ་བཏབ། ད་དེའི་རྗེས་སུ་བཞི་པ། དགེ་བའི་རྩ་བ་གཞན་དོན་དུ་བསྔོས་ཏེ་སྨོན་ལམ་འདེབས་པ་ནི། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་བསལ་བར་ཤོག་ཅེས་བྱ་བ་གསུངས་ཏེ། སྤྱིར་སེམས་ཅན་རྣམས་འཁོར་བའི་སྡུག་བསྔལ་དང་བྲལ་བར་སྨོན་ལམ་འདེབས་པ་ནི། གོང་དུ་བཤད་པ་དེ་ལྟར་དུ། འདི་དག་ཀུན་ཞེས་པ་སྟེ་སྦྱོར་བ་སྔོན་དུ་འགྲོ་བའི་ཆོས་ཏེ། ལེའུ་གཉིས་པའི་སྐབས་སུ། མཆོད་པ་འབུལ་བ་དང་། ཕྱག་འཚལ་བ་དང་སྐྱབས་སུ་འགྲོ་བ་དང་སྡིག་པ་བཤགས་པའི་ཡན་ལག་དང་། ལེའུ་གསུམ་པ་འདིའི་སྐབས་སུ་རྗེས་སུ་ཡི་རང་བ་དགའ་བ་བསྒོམ་པ་དང་། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས་པ་དང་། སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་བཏབ་པ་དང་བཅས་པའི་སྔོན་འགྲོའི་ཡན་ལག་དགེ་བའི་རྩ་བ་ཚོགས་བསགས་པ་འདི་དག་ཀུན་འགྲུབ་པར་བྱས་ཏེ། དེ་ལྟ་བུའི་དགེ་བ་ བདག་རང་གིས་གང་ཇི་སྙེད་ཅིག་བསགས་པའམ་བསྒྲུབས་པ་གང་ཡིན་པ་དགེ་བའི་རྩ་བ་དེས་ནི། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ལུས་དང་སེམས་ལ་ཡོད་པའི་སྡུག་བསྔལ་གང་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་བསལ་བའམ་སྤོང་བར་ཤོག་ཅིག་ཅེས་སྨོན། ཡང་ནད་པ་ལ་བྱེ་བྲག་ཏུ་སྨན་པ་ནི། འགྲོ་བ་ནད་པར་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ཅེས་བྱ་བ་གསུངས་ཏེ། ཡང་འཇིག་རྟེན་གྱི་ཁམས་ན་འགྲོ་བ་སེམས་ཅན་གང་ཞིག་རླུང་དང་མཁྲིས་པ་བད་ཀན་དང་འདུས་པ་སོགས་ཀྱི་ནད་ཀྱིས་བཏབ་པའི་ནད་པ་དེ་རྣམས་དུས་ཇི་སྲིད་དུ་སོ་སོའི་ལུས་ཀྱི་ནད་དེ་རྣམས་ཡར་སོས་ཏེ་དྲག་པ་མ་གྱུར་གྱི་བར་དུ་ནི། ནད་དེ་དག་གསོ་བར་བྱེད་པའི་སྨན་དུ་འགྱུར་བ་དང་ནི། ནད་གསོ་བའི་སྨན་བསྟེན་མཁན་གྱི་སྨན་པ་མཁས་པ་ཉིད་དག་དང་འགྱུར་བ་དང་ནི། ཡང་ནད་པ་ཁ་ཅིག་ནད་གཡོག་མེད་མཁན་དེ་འདྲའི་གི་ཉམ་ང་བ་དེ་རྣམས་ཀྱི་ནད་གཡོག་ཡང་བྱེད་པར་ཤོག་ཅིག་ཅེས་སྨོན་པ་མཛད། ཡང་ཟས་དང་སྐོམ་གྱི་ཆར་པ་སྟེ། བཀྲེས་དང་སྐོམ་པའི་གནོད་པ་བསལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་མི་བཟད་ཟས་དང་སྐོམ་དུ་གྱུར། ཅེས་བྱ་བ་གསུངས་ཏེ། དེ་ཡང་བཀྲེས་སྐོམ་གྱིས་ཕོངས་པ་རྣམས་ལ་བསྔོ་བའི་དབང་དུ་སྨོན་པའི་དབང་དུ་བྱས་ཏེ། བདག་རང་ཉིད་ནི་མ་འོངས་པ་ན་སེམས་ཅན་རྣམས་ཀྱི་ལུས་འཚོ་བར་བྱེད་པའི་བཟའ་བའི་ཟས་དང་ནི་བཏུང་བར་བྱ་བའི་སྐོམ་གྱི་རང་བཞིན་དུ་གྱུར་ཏེ། དེ་དག་གི་མདུན་ན་ཆར་ཕབ་སྟེ། བཀྲེས་པ་དང་སྐོམ་པའི་གནོད་པའམ་སྡུག་བསྔལ་དེ་དག་ཐམས་ཅད་བསལ་བར་ཤོག་ཅིག་ཅེས། ཡང་དུས་ཀྱི་མཐའ་བསྐལ་པ་མར་ཚེ་ལོ་མར་འགྲིབ་ཀྱི་མཐའ་མ་ལྟ་བུ་ལ། ནད་ཀྱི་བསྐལ་པ་དང་མུ་གེའི་བསྐལ་པ་དང་མཚོན་གྱི་བསྐལ་པ་སོགས་དེ་འདྲའི་འབྱུང་བ་ཡིན་པས། དེའི་མུ་གེའི་བསྐལ་པ་བར་མ་དེ་མུ་གེ་ཡི་ཚར་ཕྱིན་པ་སྟེ། དེ་འདྲའི་འབྱུང་བ་གྱུར་པ་དུས་དེ་ཡི་ཚེ་ན། བདག་རང་ཉིད་ནི་དེ་དག་གི་མདུན་དུ་བཟའ་བར་བྱ་བའི་ཟས་དང་བཏུང་བར་བྱ་བའི་སྐོམ་དུ་ཡང་གྱུར་ཅིག་ཅེས་བྱ་བ་སྨོན། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག་ཅེས་བྱ་བ་གསུངས་ཏེ། ཡང་དབུལ་ཞིང་ཕོངས་པར་གྱུར་པའི་སེམས་ཅན་དེ། དེ་རྣམས་ལ་བདག་རང་ཉིད་ནི་རྒྱུ་ནོར་ལོངས་སྤྱོད་རྣམ་པ་ཀུན་ཏུ་མི་ཟད་པའི་གཏེར་གྱི་རང་བཞིན་ཉིད་དུ་གྱུར་ཏེ། ཁོ་ཚོ་ལ་དགོས་པའི་ཡོ་བྱད་མཁོ་དགུ་རྣམ་པ་སྣ་ཚོགས་པ་ཅི་མོས་གང་མོས་སུ་མདུན་ན་ཉེ་བར་གནས་པ་ཡང་གྱུར་ཅིག་ཅེས། ཡང་ལུས་དང་ལོངས་སྤྱོད་ལ་སོགས་པ་ཐམས་ཅད་གཏོང་བར་བྱེད་པའི་ཚུལ་ནི། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པར་མེད་པར་གཏོང་བར་བྱ་ཞེས་པ་གསུངས་ཏེ། དེ་ཡང་བདག་རང་ཉིད་ལ་ཡོད་པའི་གཅེས་ཤིང་ཕངས་ལ་མཁོ་ཞིང་དགོས་པའི་ལུས་འདི་ཉིད་དང་ནི། དེ་བཞིན་དུ་ལོངས་སྤྱོད་པར་བྱ་བའི་ཟས་དང་གོས་དང་གནས་མལ་དང་ཡོ་བྱད་ཀྱི་དངོས་པོ་གང་དང་གང་གི་ལོངས་སྤྱོད་ཇི་སྙེད་ཅིག་ཡོད་པར་གྱུར་པ་དེ་རྣམས་དང་། འདས་པའི་དུས་ན་བསྒྲུབས་ཟིན་པ། ད་ལྟ་སྒྲུབ་བཞིན་པ། མ་འོངས་པ་ན་འགྲུབ་ཏུ་རུང་བའི་དུས་གསུམ་གྱིས་བསྡུས་པའི་དགེ་བ་དེ་དག་ཐམས་ཅད་ཀྱང་། ཕ་མར་གྱུར་པའི་སེམས་ཅན་ཀུན་གྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ། ཕངས་པ་མེད་པར་ཏེ་རང་གི་དོན་དུ་ ཆགས་པའམ་ཞེན་པར་འཛིན་པ་ཅུང་ཟད་ཙམ་ཞིག་མེད་པའི་ཚུལ་གྱི་སྒོ་ནས་ཐམས་ཅད་བློས་གཏོང་བར་བྱའོ་ཞེས། ཡང་ཆོས་མི་ཟད་པའི་རྒྱུར་བསྟན་པ་ནི། ཐམས་ཅད་སྟོང་པས་མྱ་ངན་འདའ། བདག་བློ་མྱ་ངན་འདས་པ་སྒྲུབ། ཐམས་ཅད་སྟོང་པར་ཆབས་ཅིག་ལ། སེམས་ཅན་རྣམས་ལ་གཏོང་བ་མཆོག་ཅེས་བྱ་བ་གསུངས་ཏེ། དེ་ཡང་རང་གི་ལུས་དང་ལོངས་སྤྱོད་དང་དགེ་བའི་རྩ་བ་ཐམས་ཅད་སེམས་ཅན་རྣམས་ལ་གཏོང་བ་བྱས་པས་ནི། སེམས་ཅན་གཞན་དོན་དུ་ནམ་ཞིག་ན་རང་ཉིད་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་དམ་པ་དེ་ཐོབ་པར་འགྱུར་བ་ཡིན་ལ། བདག་གི་བློ་ཡི་ཕུགས་ཡུལ་གྱི་འདུན་མ་ནི་སེམས་ཅན་གཞན་དོན་དུ་མི་གནས་པའི་མྱ་ངན་ལས་འདས་པ་དེ་སྒྲུབ་པར་བྱེད་པ་ཡིན་པའི་ཕྱིར། དེས་ན་སེམས་ཅན་རྣམས་ནི་གཞན་ཡང་ཡང་དམ་པ་ཡིན་པ་སྟེ། ཐམས་ཅད་སྟོང་པ་ཆབས་ཅིག་ཞེས་པ་སྟེ། རང་ཉིད་འཆི་བའི་གནས་སྐབས་ཀྱི་ཚེ་ན་ནི་རང་ལ་ཡོད་པའི་ལུས་དང་ལོངས་སྤྱོད་སོགས་ཐམས་ཅད་མ་བཏང་ན་ཡང་སྟོང་པ་ཆབས་ཅིག་ཏུ་འགྱུར་བ་ཡིན་པ་ལ། ད་ལྟ་རང་ཉིད་ལ་རང་དབང་ཡོད་པའི་གནས་སྐབས་འདི་ཉིད་ལ་རང་གི་ལུས་དང་ལོངས་སྤྱོད་དང་དགེ་རྩ་དང་བཅས་པ་ཐམས་ཅད་སེམས་ཅན་རྣམས་ལ་གཏོང་སྟེ་གཞན་བཞག་ནས་ཡིན་ན། དེ་མཆོག་ཏུ་གྱུར་པ་ཡིན་ཏེ། གཞན་ཡུལ་གྱི་སེམས་ཅན་དེ་རྣམས་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་ཐོགས་པར་འགྱུར་བ་ཡིན་པ་དང་ནི། རང་ཉིད་ཀྱིས་ཀྱང་གཞན་དོན་དུ་ནམ་ཞིག་ན་མྱ་ངན་ལས་འདས་པ་ཐོབ་པར་འགྱུར་བ་ཡིན་པའི་ཕྱིར་ཞེས་པའི་དོན། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག་ཞེས་པ་སྟེ། རང་དབང་གི་འདུ་ཤེས་དགག་པར་བྱ་བ་ནི། བདག་གིས་ལུས་ཅན་ཏེ་སེམས་ཅན་ཐམས་ཅད་ལ་རང་གི་ལུས་འདི་ཉིད་ནི་ཅི་བདེ་བར་ལོངས་སྤྱོད་པར་བྱ་བའི་ཕྱིར་དུ་ལྟོས་པ་མེད་པར་བྱིན་ཟིན་པ་ཡིན་གྱི། ད་ཕྱིན་ཆད་དུས་རྟག་ཏུ་སེམས་ཅན་གཞན་རྣམས་ཀྱིས་བདག་རང་ཉིད་སྲོག་བཅད་དེ་གསོད་པ་བྱེད་དམ། སྨོད་པ་སྟེ་དམའ་འབེབས་པ་བྱེད་པའམ། རྡོ་དང་དབྱུག་པ་ལ་སོགས་པས་བརྡེག་པ་དང་། གཞན་ཡང་སྐྱོགས་འདྲུ་བ་ལ་སོགས་པ་ཅི་དགར་དགར་གང་མོས་མོས་བྱེད་པ་ལ་རག་ལས་པ་ཡིན་པ་སྟེ། སེམས་ཅན་རྣམས་ལ་དབང་བ་ཡིན་ཞེས་པའི་དོན། བདག་གི་ལུས་ལ་གཙེ་བཞེས་དང་། སྐྱོགས་འདྲུ་ག་ཞིག་རྒྱུ་བཞེས་ཀྱང་། བདག་གི་ལུས་འདི་བྱིན་ཟིན་གྱིས། འདི་ཡི་ཁ་ཏ་ཅི་ཞིག་བྱ་ཞེས་པ་སྟེ། དེ་ཡང་བདག་གི་ལུས་ལ་བརྟེན་ནས་སེམས་ཅན་གཞན་རྣམས་ཀྱིས་རྩེད་མོ་རྩེ་བཞེས་ཀྱི་རྩེད་ཆས་བྱེད་དམ། སྐྱོགས་འདྲུ་བ་སྟེ་ཐོག་མཚོན་པ་བྱེད་དམ། ག་ཞིག་རྒྱུ་སྟེ་གད་མོ་བགད་བཞེས་ཀྱི་རྒྱུ་ལྟ་བུ་དེ་འདྲའི་བྱེད་ཀྱང་། བདག་རང་གི་ལུས་འདི་ཉིད་ནི་སེམས་ཅན་རྣམས་ལ་ལྟོས་པ་མེད་པར་བྱིན་ཟིན་པ་ཡིན་གྱི། ད་ཕྱིན་ཆད་ནི་ལུས་འདི་ཡི་ཁ་གཏད་དེ་རྒྱབ་རྩའམ། འདི་ལ་འཛིན་པའམ་ཞེན་པ། བདག་ཏུ་འཛིན་པ་སོགས་ཅི་ཞིག་བྱ་སྟེ་ཅི་ཡང་མི་བྱ་ཞེས་པའི་དོན། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པ་བྱེད་དུ་ཆུག། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་ཅེས་བྱ་བ་གསུངས་ཏེ། དེ་ཡང་རང་གི་ལུས་འདི་གང་ལ་བྱིན་ཟིན་པའི་ཡུལ་སེམས་ཅན་དེ་ལ་རྣམ་པ་ཀུན་ཏུ་གནོད་པར་མི་འགྱུར་བའི་དགེ་བའི་ལས་གང་ཡིན་པ་དེ་ཉིད་ད་ཕྱིན་ཆད་ལུས་འདི་ཉིད་ལ་བྱེད་དུ་བཅུག་པའམ་སྒྲུབ་ཏུ་ཆུག་ཅིག་ཞེས། ཡང་བདག་རང་གི་ལུས་དང་སེམས་ལ་དམིགས་ནས་དུས་ནམ་དུ་ཡང་གནས་སྐབས་གང་དུ་ཡང་སེམས་ཅན་འགའ་ཡང་ དོན་མེད་པའོ། རེ་བ་མེད་པའི་རྣམ་པ་ཀུན་ཏུ་མ་གྱུར་ཅིག་ཅེས་བྱ་བའི་དོན། བདག་ལ་དམིགས་ནས་གང་དག་གིས། ཁྲོ་བའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཅེས་བྱ་བ་གསུངས་ཏེ། ཡང་བདག་རང་གི་ལུས་དང་སེམས་ལ་དམིགས་ནས། ཡུལ་སེམས་ཅན་མཆོག་དམན་བར་མ་དགྲ་གཉེན་གང་དག་གིས་ཁོང་ཁྲོ་བ་ཞིག་དང་། ཡང་ན་དང་བའི་སེམས་ཏེ་དད་པ་དང་སྙིང་ཉེ་བ་ལྟ་བུ་དེ་འདྲའི་སེམས་གང་དང་གང་བྱུང་ནས་ཡིན་ན་ཡང་། དེ་ཉིད་དུས་རྟག་ཏུ་སེམས་ཅན་དེ་དག་གི་ཡིད་ལ་བསམ་པའི་དོན་ཀུན་འགྲུབ་པའི་རྒྱུར་ཡང་གྱུར་ཅིག་ཅེས་སྨྲས། གང་དག་བདག་ལ་ཁ་ཟེར་རམ། གང་དག་གཞན་དག་གནོད་པར་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་གྱུར། ཅེས་བྱ་བ་གསུངས་ཏེ། ཡང་སེམས་ཅན་གང་དག་འགའ་ཞིག་གིས་བདག་ལ་ཁ་ཟེར་རམ་སྟེ་འཕྱ་བ་ཁྲེལ་བ་གད་མོ་བགད་པ་ལྟ་བུ་དེ་འདྲ་བྱེད་པའམ། ཡང་སེམས་ཅན་གཞན་དག་ཁ་ཅིག་གིས་རང་གི་ལུས་དང་སེམས་ལ་གནོད་པ་བྱེད་པ། ཐོ་འཚམ་པ་བྱེད་པ་ལྟ་བུ་དེ་འདྲ་བའམ། དེ་བཞིན་དུ་ཡང་གང་ཟག་གཞན་འགའ་ཞིག་གིས་དངོས་དང་ལྐོག་ནས་འཕྱར་ཀ་བཏང་བ་དེ་ཁྲེལ་བའམ་འཕྱ་བ་བྱེད་པ་ལྟ་བུ་གང་ཡིན་ན་ཡང་རུང་སྟེ། དོན་དུ་ཐམས་ཅད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་སྐལ་བ་དང་ལྡན་པར་གྱུར་ཅིག་ཞེས་པ་སྟེ། མདོར་ན་སེམས་ཅན་དགྲ་གཉེན་བར་མ་སུ་དང་སུ་ཡིན་ན་གང་དག་གིས་བདག་རང་ཉིད་ལ་གཤེ་བ་དང་སྡིགས་པ་དང་དམའ་འབེབས་པ་དང་རྣམ་པ་ཐམས་ཅད་དུ་སྲོག་གཅོད་པའི་བར་དུ་གང་དང་གང་བྱས་ནའང་དེ་རྣམས་ཐམས་ཅད་བླ་ན་མེད་པ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་སྐལ་བ་དང་ལྡན་པར་གྱུར་ཅིག་སྙམ་དུ་བློ་སྦྱངས་ནས་ཡང་ནས་ཡང་དུ་སྨོན་པར་བྱ་གསུངས། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། བརྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་གྱུར། ཅེས་བྱ་བ་གསུངས་ཏེ། ཡང་སེམས་ཅན་གཞན་ལ་ལོངས་སྤྱོད་པའི་རྒྱུ་རུ་ཡང་སྨོན་ལམ་འདེབས་པ་ནི། བདག་རང་ཉིད་ནི། སེམས་ཅན་གང་ཞིག་མགོན་མེད་པ། སྐྱབས་མེད་པ། དཔུང་གཉེན་མེད་པ་དེ་འདྲ་ཡོད་ན། དེ་རྣམས་ཀྱི་མགོན་དང་སྐྱབས་ཉིད་དུ་འགྱུར་བ་དང་ནི། ཡང་སེམས་ཅན་གང་ཟག་གང་དག་ལམ་ཐག་རིང་པོ་རྒྱུས་མེད་པ་ལ་ཞུགས་པར་གྱུར་པ། ལམ་སྟོར་བ། ནོར་བར་གྱུར་པ་དེ་དག་རྣམས་ཀྱི་ལམ་སྣ་འདྲེན་མཁན་གྱི་ལམ་སྟོན་མཁན་གྱི་དེད་དཔོན་ཉིད་དུ་འགྱུར་བར་ཤོག་ཅིག་ཞེས་པ་དང་། དེ་བཞིན་དུ་སེམས་ཅན་ཡང་གང་ཟག་གང་དག་ཆུ་བོ་ཆེན་པོའམ་རྒྱ་མཚོ་ཆེན་པོའི་ཕ་རོལ་ཏུ་བརྒལ་བར་འདོད་པ་དེ་དག་རྣམས་ཀྱི་ཡང་གྲུ་དང་ནི་གཟིངས་དང་དེ་བཞིན་དུ་ཟམ་པ་བརྟན་པོ་དེ་དག་ཉིད་དུ་གང་དང་གང་དགོས་ན་འགྱུར་བར་ཤོག་ཅིག་ཞེས་པའི་དོན། གླིང་ལྡན་དམྱལ་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་ཅེས་བྱ་བ་གསུངས་ཏེ། ཡང་རྒྱ་མཚོ་ཆེན་པོའི་ནང་དུ་ཞུགས་ནས་དུས་ཚོད་ཡུན་རིང་དུ་སོང་ནས་ས་སྐམ་ས་ལྟ་བུའི་གླིང་ཁ་དོན་དུ་གཉེར་མཁན་དེ་འདྲ་ཡོད་ན། དེ་རྣམས་ཐམས་ཅད་ལ་ཡང་སྐམ་ས་སྤང་ལྗོངས་མེ་ཏོག་རྒྱན་ཤིང་ལ་སོགས་པ་རྣམ་པར་བཀྲ་བའི་གླིང་དང་འགྱུར་བ་ཡང་དང་ནི། ཡང་སེམས་ཅན་རྣམས་གང་ཟག་གང་དག་མུན་པར་སྨག་རུམ་གྱི་ནང་དུ་གནས་ཏེ་མར་མེ་སྒྲོན་མེ་འདོད་པ་དེ་འདྲ་ཡོད་ན། དེ་དག་ལ་ཡང་མར་མེ་ཉིད་དུ་འགྱུར་བ་དང་ནི། ཡང་སེམས་ཅན་ཡང་གང་ཟག་གང་དག་ཡུལ་ཐག་རིང་དུ་བགྲོད་པ་སོགས་ཀྱི་གནས་ཁང་དང་མལ་ས་ལྟ་བུ་དེ་འདྲའི་གི་ཕོངས་ནས་ གནས་མལ་འདོད་པ་ཡོད་ན་དེ་རྣམས་ཐམས་ཅད་ལའོ། བདག་རང་ཉིད་གནས་ཁང་དང་མལ་ས་འཇམ་པོ་ཉིད་དུ་འགྱུར་བ་དང་ནི། ཡང་བདག་རང་ཉིད་ནི་ལུས་ཅན་ནམ་སེམས་ཅན་གང་ཞིག་བྲན་གཡོག་འདོད་པ་དེ་རང་ལ་ལས་ཀ་བྱེད་མཁན་གྱི་གཡོག་པོ་གཡོག་མོ་ལྟ་བུ་དེ་འདྲའི་འདོད་མཁན་ཡོད་ན་དེ་དག་ཀུན་གྱི་བྲན་གཡོག་ཉིད་དུ་ཡང་འགྱུར་བར་ཤོག་ཅིག་ཅེས་བྱ་བ་སྨྲས། ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུབ་དང་སྨན་ཆེན་དང་། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་འདོད་འཇོར་གྱུར། ཅེས་བྱ་བ་གསུངས་ཏེ། ཡང་བསམ་པའི་འབྲས་བུ་ཐམས་ཅད་ཡིད་བཞིན་དུ་འབྱུང་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དགོས་འདོད་ཀུན་འབྱུང་ཉིད་དུ་ཡང་སེམས་ཅན་ཕོངས་ཤིང་དབུལ་བ་རྣམས་ཀྱི་མདུན་དུ་འགྱུར་བར་ཤོག་ཅིག་ཞེས་པ། དེ་བཞིན་དུ་ས་འོག་གཏེར་གྱི་བུམ་པ་ལྟ་བུ་དང་། རིག་སྔགས་འཆང་གིས་གྲུབ་པའི་བུམ་པ་ལྟ་བུ་བུམ་པ་བཟང་པོ་གང་གི་ནང་དུ་རང་གི་ལག་པ་བཅུག་པ་ཙམ་གྱིས་འདོད་པའི་དངོས་པོ་ཐམས་ཅད་བུམ་པའི་ནང་ནས་ལག་ཏུ་འགྲུབ་པར་འགྱུར་བའི་བུམ་པ་བཟང་པོ་ཉིད་དུ་འགྱུར་བར་ཤོག་ཅིག་ཞེས་པ་དང་། དེ་བཞིན་དུ་ནམ་མཁའ་ལ་འཕུར་བ། ས་གཞི་ལ་འཛུལ་བ། ཆུ་ལ་བྱིང་བ་མེད་པར་འགྲོ་བ་ལ་སོགས་པ་གང་དང་གང་ཞིག་ཡིན་ན་ཡང་དེ་མ་ཐག་ཏུ་འགྲུབ་པའི་རིག་སྔགས་གྲུབ་པ་ཞེས་བྱ་བ་ཉིད་དུ་འགྱུར་བ་དང་ནི། རླུང་མཁྲིས་བད་ཀན་འདུས་པ་ལ་སོགས་པའི་ནད་ངན་པ་དེ་རྣམས་ཐམས་ཅད་གསོ་བ་བྱེད་པའི་ནུས་པ་དང་ལྡན་པའི་སྨན་ཆེན་པོ་ཉིད་དུ་འགྱུར་བར་ཤོག་ཅིག་ཅེས་པ་དང་། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་འདོད་འཇོར་གྱུར་ཞེས་པ་སྟེ། བྱང་སྒྲ་མི་སྙན་ན་ཡོད་པའི་དཔག་བསམ་གྱི་ནི་ཤིང་ཞེས་བྱ་བ་སྟེ། སྒྲ་མི་སྙན་པ་དེ་རྣམས་རྫུས་སྐྱེས་ཀྱི་སྒོ་ནས་རང་ཉིད་སྐྱེས་པ་དང་མཉམ་དུ་ཤིང་རེ་གྲུབ་པ་སྟེ། ཚེ་གཅིག་ལ་ཤིང་དེ་ལས་དགོས་འདོད་ཀྱི་དངོས་པོ་ཐམས་ཅད་འབྱུང་བ་ཡིན་པ། ད་དེ་ལྟ་བུའི་ཤིང་བཟང་པོ་ཉིད་དུ་འགྱུར་བ་དང་ནི། ཡང་ལུས་ཅན་ཏེ་སེམས་ཅན་རྣམས་ཀྱི་འདོད་འཇོར་གྱུར་ཞེས་པ་སྟེ། ནུབ་བ་ལང་སྤྱོད་ན་ཡོད་པའི་བ་ཞེས་བྱ་བ་དེ་ལས་ཡང་འདོད་ཡོན་གྱི་དངོས་པོ་གང་དགོས་ན་དེ་དག་ཐམས་ཅད་འབྱོར་ཡོད་པ་སྟེ། དེ་འདྲའི་གི་རིགས་སུ་ཡང་བདག་རང་ཉིད་གྱུར་ཅིག་ཅེས་བྱ་བ་སྨྲས། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། ལུས་སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཅེས་བྱ་བ་གསུངས་ཏེ། དེ་ཡང་བྱིས་པ་རྒྱ་ཆེ་བའི་རང་བཞིན་ལ་སྨན་པ་ནི། ས་སོགས་ཞེས་པ་སྟེ། དེ་ཡང་སེམས་ཅན་རྣམས་རྟེན་གནས་ཀྱི་གཞིར་ཉིད་དུ་གྱུར་པའི་ས་གཞི་དང་ནི། སྐམ་ནད་སེལ་བར་བྱེད་པ་བརླན་ཞིང་གཤེར་བར་གྱུར་པའི་ཆུ་དང་ནི། གང་ནས་གང་དུ་སྨིན་པའང་དྲོ་བར་བྱེད་པའི་མེ་དང་ནི། གཡོ་ཞིང་འགུལ་བར་བྱེད་པའི་རླུང་སྟེ། འབྱུང་བ་ཆེན་པོ་རྣམ་པ་བཞི་དང་། འབྱུང་འགྱུར་གཟུགས་དྲི་རོ་རེག་བྱ་ལྟ་བུ་དེ་འདྲ་གི་སྒོ་ནས་སེམས་ཅན་རྣམས་ལ་ཡང་ཕན་པའི་དངོས་པོ་སྒྲུབ་པར་བྱེད་པར་གྱུར་ཅིག་ཞེས་པ་དང་ནི། ཡང་ནམ་མཁའ་སྟོང་པ་འདི་ཉིད་གཞན་ནས་གཞན་དུ་འགྱུར་བ་མེད་པ་ཇི་ལྟ་བ་དེ་བཞིན་དུ་དུས་རྟག་པར་རྒྱུན་ལྡན་དུ་ཡང་སེམས་ཅན་གྲངས་མེད་པ་དཔག་ཏུ་མེད་པ་ཡི་རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཞེས་པ་ནི། དེ་ཡང་མཁོ་དགུ་ཡོ་བྱད་ཟས་དང་གོས་དང་གནས་མལ་དང་། དེ་ནས་ས་གཞི་ལ་སོགས་པ་གང་དང་གང་མཁོ་ཞིང་གང་དང་གང་དགོས་ལེ་ཡིན་ན། དེ་དང་དེ་ལྟ་བུའི་རྣམ་པར་མང་པོའི་སྒོ་ནས་ཉེ་བར་འཚོ་བའི་གཞི་ཡང་བདག་རང་ཉིད་འགྱུར་བར་ཤོག་ཅིག་ཅེས་སྨྲས། ཡང་དེ་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཀུན་ལྡན། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་པར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཅེས་བྱ་བ་གསུངས་ཏེ། ཡུལ་དང་དུས་ཁྱད་པར་མེད་པར་སྨིན་པ་ནི། གང་དུ་བཤད་པ་ཇི་ལྟ་བ་དེ་བཞིན་དུ་ཡང་། ནམ་མཁའི་མཐའ་ཡས་གཏུགས་པ་སྟེ་ནམ་མཁའི་གར་ཁྱབ་པའི་སེམས་ཅན་གྱི་ཁམས་དེ་རྣམས་ལ། དུས་དང་རྣམ་པ་ཀུན་ཏུ། ནམ་ཞིག་ན་སེམས་ཅན་ཐམས་ཅད་སྲིད་པ་དང་ཞི་བའི་མཐའ་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་དེ་ཐོབ་པར་གྱུར་གྱི་བར་དུ་ནི། བདག་རང་ཉིད་ནི་སེམས་ཅན་དེ་དང་དེ་རྣམས་རྣམ་པ་ཀུན་ཏུ་ཉེ་བར་འཚོ་བའི་རྒྱུ་ཉིད་དུ་འགྱུར་བར་ཤོག་ཅིག་ཅེས་བྱ་བ་སྨོན་པ་སྟེ། ད་དེ་ཡན་ཆད་ཀྱིས་དེ་ནས་སྦྱོར་བ་སྔོན་དུ་འགྲོ་བའི་ཆོས་ཞེས་བྱ་བ་དེ་ཉིད་བསྟན་ཟིན་པ་ཡིན། ད་དེའི་རྗེས་སུ་གཉིས་པ་དངོས་གཞི་དམ་བཅའ་བ་ནི། དེ་ཡང་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་དེ་ནས་རང་གི་རྒྱུད་ལ་མངོན་སུམ་དུ་ཇི་ལྟར་ལེན་པའི་ཚུལ་གང་ཡིན་པ་དེ་བསྟན་པ་མཛད་པ་ཡིན་པ་རེད། དེ་ཡིན་ཏེ། འདི་བྱང་ཆུབ་ཀྱི་སེམས་བསྐྱེད་ལ་ལར་དེ་ནས་ཉན་ཐོས་ཀྱི་སེམས་བསྐྱེད་དང་ཐེག་པ་ཆེན་པོའི་ལུགས་ཀྱི་སེམས་བསྐྱེད་དེ་རྣམ་པ་གཉིས་ཡོད་པ་ལ་སྤྱིར། དེ་ལས་ཉན་ཐོས་རྣམས་ཀྱི་ལུགས་ཀ་ལ། དགྲ་བཅོམ་པའི་གོ་འཕང་དུ་སེམས་བསྐྱེད་པ་ཞིག་དང་། རང་སངས་རྒྱས་ཀྱི་གོ་འཕང་ཉིད་དུ་སེམས་བསྐྱེད་པ་ཞིག་དང་། སངས་རྒྱས་ཀྱི་གོ་འཕང་ཉིད་དུ་སེམས་བསྐྱེད་པ་དང་བཅས་ཏེ་རྣམ་པ་གསུམ་ལྟ་བུའི་རྣམ་གཞག་དེ་འདྲས་ཡོད་ནའང་ད་དེའི་ལུགས་དེ་དེང་སང་ཡོད་ནི་མ་རེད། གཉིས་པ་དེ་ནི་ཐེག་པ་ཆེན་པོའི་ལུགས་ཀྱི་སེམས་བསྐྱེད་ཞེས་བྱ་བ་དེ་ཉིད་ལ། རྣལ་འབྱོར་སྤྱོད་པ་སེམས་ཙམ་པ་རྣམས་ཀྱི་ལུགས་དང་། དབུ་མ་པ་རྣམས་ཀྱི་ལུགས་ཏེ། སྤྱིར་བཏང་ཐེག་པ་ཆེན་པོའི་དབུ་སེམས་གཉིས་ཀྱི་ལུགས་རྣམ་པ་གཉིས་ཡོད། དེ་ལས་དང་པོ་སེམས་ཙམ་པ་རྣམས་ཀྱི་ལུགས་དེ་ཉིད་ནི། རྗེ་བཙུན་བྱམས་པ་མགོན་པོའི་བཀའ་ཡི་སྲོལ་ཏེ། སློབ་དཔོན་ཆེན་པོ་ཐོགས་མེད་ཀྱི་རྗེས་སུ་འབྲང་ཞིང་། ས་སྡེ་ལྔ་ལས་བྱང་ཆུབ་སེམས་དཔའི་ས་ཞེས་བྱ་བ་དེ་ཉིད་ལས་འབྱུང་བ། སློབ་དཔོན་ཙནྡྲ་གོ་མིས་མཛད་པའི་སྡོམ་པ་20་པའི་སྐབས་ནས་བསྟན་པའི་ལུགས་དེ་ཉིད་ཡིན་པར་གསུངས་ཤིང་། གཉིས་པ་དབུ་མ་པའི་ལུགས་ནི། རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་སྲོལ། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བ། ཕལ་པོ་ཆེ་ཡི་མདོ་སྡེ་ལས་གཙོ་བོར་འབྱུང་བ། ཞི་བ་ལྷས་མཛད་པའི་ད་ལྟ་སྤྱོད་འཇུག་གི་ལུགས་སུ་གྱུར་པ་སྟེ། དེའང་རྒྱ་གར་གྱི་པཎྜི་ཏ་ཙིཏྟ་དཱ་ར་སོགས་ཀྱིས་མཛད་པ་དེ་ཉིད་ཡིན་པར་གསུངས། ད་གང་ལྟར་ན། ད་ལྟར་སྐབས་འདི་ནས་བསྟན་པའི་བྱང་ཆུབ་ཀྱི་སེམས་བསྐྱེད་ཞེས་བྱ་བ། དེ་ནས་ལེན་པའི་ཆོ་ག་རྣམ་པར་དག་པ་བསྟན་པ་འདི་ནི། སེམས་ཙམ་པ་དང་དབུ་མ་པ་གཉིས་ཀྱི་ནང་ནས་དབུ་མ་པའི་ལུགས་དེ་ཉིད་ཡིན་པ་རེད། དེ་ཉིད་ཡིན་ཏེ། དེ་ལྟ་བུའི་དབུ་མ་པའི་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་ལེན་པའི་གནས་སྐབས་ན། དང་པོ་ཡུལ་གང་ལས་ལེན་པར་བྱ་བ་ནི། སྤྱོད་འཇུག་གི་གཞུང་འདི་ཉིད་ལས། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག། སྲོག་གི་ཕྱིར་ཡང་མི་གཏོང་ངོ་ཞེས་བྱ་བ། དགེ་བའི་བཤེས་གཉེན་གྱི་མཚན་ཉིད་བསྟན་ཡོད་པ། མཚན་ཉིད་དེ་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་གང་ཞིག་རང་ཉིད་ཡང་བྱང་སེམས་ཀྱི་སྡོམ་པ་ཐོབ་ལ་མ་ཉམས་ཤིང་བྱང་སེམས་ཀྱི་བསླབ་པ་ལ་གནས་པར་གྱུར་པ། དེ་ནས་ གདུལ་བྱ་སློབ་མ་གཞན་རྗེས་སུ་འཛིན་པའི་སྙིང་རྗེ་དང་། ཡང་རྗེས་སུ་འཛིན་ནུས་པའི་ནུས་པ་དང་ལྡན་པར་གྱུར་པ། དེ་ནས་ཚིག་གི་སྒོ་ནས་དངོས་སུ་གདམས་པ་འབོགས་ནུས་ཀྱི་བརྡ་འཕྲོད་པ་དང་ལྡན་པ། དེ་ལྟ་བུ་ཞིག་ལས་གཙོ་བོར་ལེན་དགོས་པ་ཡིན་པ་གསུངས་ཤིང་། དེ་འདྲའི་རྩ་ནས་ཡིན་ན་ཡང་དེ་ནས་མ་རྙེད་དེ་སྲོག་དང་མཚུངས་པ་གཅོད་པའི་བར་ཆད་དུ་འགྱུར་བ་ལྟ་བུ། དེ་འདྲའི་གི་སྐབས་འདྲ་འདྲ་ནང་ནས་ཡང་ཡུལ་ལེན་ས་བླ་མ་དགེ་བའི་བཤེས་གཉེན་མ་འཛོམས་ན་རང་ཉིད་ཀྱིས་ལེན་ཤེས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་མདུན་གྱི་ནམ་མཁའ་ལ་དངོས་སུ་བཞུགས་ཡོད་པ་མོས་ནས་དེའི་སྤྱན་སྔར་ལ་དེ་ནས་གཞུང་དངོས་རྗེས་ཀྱི་ཆོ་ག་ཚུལ་བཞིན་དུ་བྱས་ཏེ་བླངས་ནས་ཡིན་ན་ལེན་ཆོག་པ་ཡིན་པ་དེ། སེམས་ཙམ་པའི་ལུགས་དང་དབུ་མ་པའི་ལུགས་གཉིས་ཀ་ལ་ཞལ་གྱིས་བཞེས་པ་ཡིན། རུང་བ་ཡིན་པ་རེད། དེ་ནས་གང་བླང་བར་བྱ་བའི་གཞིའང་སེམས་བསྐྱེད་རང་གི་སྡོམ་པ་དེ་ཉིད་ནི། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་དང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞེས་བྱ་བ་སྟེ་རྣམ་པ་གསུམ་ཡིན་པ་ལ། དེ་ཚུལ་བཞིན་དུ་ལེན་ཏེ་བསྲུང་བའི་ནུས་པ་ཡོད་ལེ་ཡིན་ན། དེ་རྣམ་པ་གསུམ་ཀར་དེ་སྟབས་གཅིག་ཏུ་ལེན་ཏེ་ཚུལ་བཞིན་དུ་བསྲུང་བ་ཞིག་དེ་འདྲའི་གི་ནུས་པ་མེད་ལེ་ཡིན་ན། ཡང་ན་དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལེན། དེ་ནས་ག་ལེར་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་དང་། དེ་ནས་རིམ་པ་བཞིན་དུ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བསླབ་པར་བྱ་བ་དེ་རིམ་གྱིས་སམ། ཡང་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལྟ་བུ་སྣ་འགའ་རེ་ཙམ་བླངས་ཏེ་བསྲུང་བ་བྱས་པས་འཐུས་པ་ཡིན་པར་གསུངས། དུས་ཡུན་རིང་ཐུང་ཇི་ཙམ་དུ་ལེན་པའི་ཚུལ་གྱི་དབང་དུ་བྱས་ན། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་འདི་ནི། དེ་ནས་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཞེས་པ་ལྟ་བུའི། དུས་ད་ལྟ་ནས་བྱང་ཆུབ་སྙིང་པོའི་བར་དུ་ལེན་ནུས་ན་དེ་འདྲའི་ལེན་པར་བྱ་བའམ། དེ་འདྲའི་ལེན་མ་ནུས་ན། ཇི་སྲིད་འཚོ་བའི་བར་དུ་དེ་རང་གི་ཚེ་གང་གི་རིང་ལ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བླངས་ཏེ་ལེགས་པོ་བསྲུངས་ནས་ཡིན་ན་ལས་དང་པོ་པའི་འགྲིག་པ་ཡིན་པ། དེ་ཙམ་མ་ནུས་ན་ཡང་། དེ་ནས་ཉིན་ཞག་གི་མཐའ་ཅན་དེ་སང་ཉིན་ཉི་མ་མ་ཤར་གྱི་བར་དུའང་། ཞག་ལྔའམ་10འམ་ཟླ་བ་གཅིག་གི་རིང་ལྟ་བུ་ལ་ལེན་ཏེ་ཡང་མ་ཉམས་པར་ཚུལ་བཞིན་དུ་བསྲུང་བ་བྱས་པ། དེ་འདྲའི་གི་སྒོ་ནས་རུང་བ་ཡིན་པ་དེ། མདོར་ན་ལེན་པ་པོ་རང་ཉིད་ཀྱི་སྟོབས་དང་ནུས་པ་དང་སྦྱར་ཏེ་བླང་དུ་རུང་བ་ཡིན་པ། ཐེག་པ་ཆེན་པོའི་མདོ་སྡེ་ལས་གསུངས་པ་ཡིན་པ་རེད། དེ་ནས་ལེན་པའི་ཆོ་ག་གི་དབང་དུ་བྱས་ན། ད་ལྟ་སྤྱོད་འཇུག་གི་གཞུང་འདི་ཉིད་ནས་ཇི་ལྟར་གསུངས་པ་བཞིན་དུ་སྦྱོར་བ་སྔོན་དུ་འགྲོ་བའི་ཆོས་ལ། དེ་ནས་ཡན་ལག་བདུན་ནམ་བརྒྱད། དེ་ནས་དངོས་གཞི་རྒྱས་བསྡུས་ལན་གསུམ་གྱི་སྒོ་ནས་དམ་བཅའ་བ། འཇུག་རང་བཞིན་དགའ་བ་སྒོམ་པ་དང་བཅས་ཏེ་རྣམ་པ་གསུམ་ཀ་ཚང་བའི་སྒོ་ནས་ལེན་པ་ཞེས་པ་སྟེ། དེ་ནས་ཆ་རྐྱེན་འདྲ་འདྲ། སྟོབས་དང་ནུས་པ་འདྲ་འདྲ་དང་ལྡན་ནས་ཡིན་ན་དེ་འདྲ་ཞིག་ལེན། དེ་འདྲའི་གི་ཆ་རྐྱེན་རྒྱ་ཆེན་པོ་མ་འཛོམས་ན་ཡང་དོན་དུ་ཡང་ཅི་འཛོམས་གང་འཛོམས་ཀྱི་སྒོ་ནས་ཐད་ཀར་ལེན་པར་བྱ་བ་སྟེ། སྦྱོར་བ་སྔོན་འགྲོ་གི་ཆོས་དེ་དག་ཐམས་ཅད་བསྡུས་ཙམ་བྱས་ནས། དེ་ནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དཔང་པོ་ལ་བཞག་ནས་དེ་རྣམས་དགོངས་སུ་གསོལ་ཞེས་བྱ་བའང་དེའི་ཐད་དུ། ཁར་གསང་སྔགས་པ་ལྟ་བུ་ཡིན་ན་བླ་མ་རྡོ་རྗེ་འཛིན་པ་དང་བཅས་པ་བདག་ལ་དགོངས་སུ་གསོལ་ཞེས་བྱ་བ་དགོངས་གསོལ་སྔོན་དུ་འགྲོ་ནས། དེ་ནས་བྱང་ཆུབ་སྙིང་པོ་མཆིས་ཀྱི་བར་སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི་ཞེས་པའི་སྐྱབས་འགྲོ་ལན་གསུམ་སྔོན་དུ་བཏང་ནས། དེ་ནས་དེའི་རྗེས་སུ་འདིར་བསྟན་པའི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་ དེ་དག་རིམ་བཞིན་གནས་པར་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་ཤེས་བགྱིས་ཤིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ཞེས་བྱ་བ་གསུངས་པ་སྟེ། དེ་ཡང་དཔེ་ཇི་ལྟར་ན། སྔོན་དེ་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་པ། བྱོན་ཟིན་པ། དེ་སྔོན་གྱི་བདེ་བར་གཤེགས་པ་རྫོགས་པའི་སངས་རྒྱས་དེ་དག་རྣམས་ཀྱིས། ཐོག་མར་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཐོག་ནས་ཇི་ལྟར་བསྐྱེད་པ་མཛད་པ་དང་། སྨོན་འཇུག་བྱང་ཆུབ་ཐོག་ནས་དང་པོ་བསྐྱེད་ནས། དེའི་དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་བྱ་བ། ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ལྟ་བུའང་བསྡུས་ན་བསླབ་པ་གསུམ་གྱི་ཉམས་ལེན་སྡོམ་པའི་ཚུལ་ཁྲིམས་རྣམ་པ་གསུམ་ལྟ་བུ་ལ། དེ་དག་རིམ་པ་བཞིན་དུ་སྟེ། དང་པོ་བྱང་ཆུབ་མཆོག་ཏུ་སྨོན་འཇུག་གི་སེམས་བསྐྱེད། དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་རྣམས་ལ་རིམ་པ་བཞིན་དུ་བསླབ་པ་གི་རིམ་པ་གནས་པར་ཇི་ལྟ་བ་དེ་ལྟར་དང་། དེ་བཞིན་དུ་འགྲོ་བ་མཁའ་ཁྱབ་ཀྱི་སེམས་ཅན་རྣམས་ལ་ཕན་པའི་དོན་དུ། བདག་རང་ཉིད་ཀྱིས་ཀྱང་སྨོན་འཇུག་བྱང་ཆུབ་ཀྱི་སེམས་དེ་ཉིད་ནས་ཚུལ་བཞིན་དུ་ཤེས་པར་བགྱི་ཞིང་། སྨོན་འཇུག་བྱང་ཆུབ་སེམས་བསྐྱེད་ཀྱི་བསླབ་བྱ་ལ། སྔོན་གྱི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསླབ་པར་མཛད་པ་དེ་བཞིན་དུ་ནི་བདག་རང་གིས་ཀྱང་བསླབ་པར་བྱ་བའི་ཚུལ་ཁྲིམས་རྣམ་པ་གསུམ་པོ་ལྟ་བུ། ཕར་ཕྱིན་དྲུག་བསྡུ་དངོས་བཞི་ལ་སོགས་པ་དེ་དག་ལ། རྒྱུད་ཚོད་དང་བསྟུན་པའི་སྒོ་ནས་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་བྱ་བ་སྟེ། དོན་དུ་ལེའུ་དང་པོ་པས་ནི་གཙོ་བོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་བསླབ་པར་བྱ་བ་ལྟ་བུ། དེ་ནས་བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པ་ལྟ་བུ་མོས་སྤྱོད་ལ་གནས་པའི་ནི་དེ་ཡི་ཁར་ལ་དེ་ནས་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་ལ་བསླབ་པར་བྱ་བ་ལྟ་བུ། ཡང་ས་དང་པོ་ཡན་ཆད་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་གཙོ་བོ་དེའི་ཁར་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བསླབ་པར་བྱ་བ་ཡིན་པ་སྟེ། དེས་ན་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་བྱ་བ་གསུངས་པ་སྟེ། ད་འདི་ནི་དེ་ནས་དབུ་མ་པའི་ལུགས་ཀྱི་སྨོན་འཇུག་གི་བྱང་ཆུབ་སེམས་བསྐྱེད་དེ་ཆོས་ཀྱི་སྒོ་ནས་སྟབས་གཅིག་ཏུ་ལེན་པ་ཞེས་པ་ཡི་ཚུལ་ལུགས་ཡིན། སེམས་ཙམ་པ་རྣམས་ཀྱི་ལེན་ཚུལ་གྱི་རྣམ་པ་འདི་དང་ཅུང་ཟད་མི་འདྲ་བ་ཡོད་ནའང་གཞུང་གཞན་ནས་འབྱུང་། དེ་ཡིན་དུས་འདིར་ཡང་འགྲེལ་ཚུལ་གྱི་དབང་དུ་བྱས་ན། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་ཐོབ་ནས་བསྐྱེད་པ་དང་ཞེས་པའི་ཚིག་རྐང་དང་པོ་གཉིས་དེ་དཔེ་བྱས་ནས། དཔེ་ཇི་ལྟ་བ་དེ་བཞིན་དུ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་ཤེས་བགྱིས་ཤིང་ཞེས་པའི་ཚིག་རྐང་ལྔ་པ་དང་དྲུག་པ་གཉིས་པོ་དེ་དེ་ནས་དོན་བྱས་ནས། བྱང་ཆུབ་སེམས་ནི་ཤེས་པར་བྱ་བ་དང་། ཡང་དེའི་རྗེས་སུ་བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པར་ལྟར་ཞེས་པའི་ཚིག་རྐང་གསུམ་པ་དང་བཞི་པ་གཉིས་ཀྱི་རྗེས་སུ། དེ་བཞིན་དུ་ནི་བསླབ་པ་ལའང་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་བྱ་བ་ཡང་བསྒྲིགས་ནས་དེ་འདྲའི་བྱས་ནས་ཡིན་ན། སྔོན་དུ་སྨོན་པ་སེམས་བསྐྱེད་ལེན་པ་དང་། དེའི་རྗེས་སུ་འཇུག་པ་སེམས་བསྐྱེད་ལེན་པ་བྱ་བ། དེ་འདྲའི་གི་ཚུལ་ལམ། ཡང་ན་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། སེམས་བསྐྱེད་ཀྱི་སྡོམ་པ་ཁས་བླངས་པ། དེའི་རྗེས་སུ་དེའི་བསླབ་པ་བྱ་བ་རྣམས་ལ་ཚུལ་བཞིན་དུ་བསླབ་པ་བྱ་བ་ཁས་བླངས་པ་སྟེ། རིམ་པ་དེ་བཞིན་དུ་འགྲེལ་པའོ་བརྗོད་པར་བྱ་བ་དེ་འདྲའི་ཡང་བླ་མ་གོང་མ་རྣམས་ཀྱིས་མཛད། གང་ལྟར་ན་འདི་དེ་ནི་ལན་གསུམ་གྱི་བར་དུ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཞེས་པ་ནས་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་བར་གྱི་ཚིག་ཤོ་ལོ་ཀ་གཉིས་ཏེ། ལན་གསུམ་གྱི་བར་དུ་སློབ་དཔོན་གྱི་རྗེས་སུ་བཟླས་པའམ། རང་གི་སྐུ་གསུང་ཐུགས་སུ་སངས་རྒྱས་བྱང་ཆུབ་སེམས་དཔའ་གི་སྤྱན་སྔར་ལ་ལེན་ལེ་ཡིན་ནའོ། ད་ཚུལ་བཞིན་དུ་ལེན་པར་བྱ་བ་ཁས་བླངས་པ་དེ་འདྲའི་གི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱ་བ་སྟེ། དེས་ནི་དངོས་གཞི་དམ་བཅའ་བ་ཞེས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ རང་རྒྱུད་དུ་དངོས་སུ་ལེན་པའི་ཆོ་ག་གང་ཡིན་པ་དེ་ཉིད་བསྟན་པར་མཛད་པ་ཡིན། གསུམ་པ། འཇུག་རང་བཞིན་དགའ་བ་སྒོམ་པའི་ཚུལ་ལ། རྣམ་པ་གཉིས་ལས། དང་པོ་རང་དགའ་བ་སྒོམ་པ་ལ། དེ་ལྟར་བློ་དང་ལྡན་པ་ཡིས། རབ་ཏུ་བྱང་ཆུབ་སེམས་བཟུང་ནས། འཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། ཞེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར་མཁས་པ་བློ་གྲོས་དང་ལྡན་པ། བྱང་ཆུབ་སེམས་ཤེས་རྒྱུད་ལ་སྐྱེས་པའི་གང་ཟག་དེ་ཡིས། རབ་ཏུ་སེམས་དྭངས་ཤིང་སྤྲོ་བ་དང་བཅས་པའི་སྒོ་ནས་སྨོན་འཇུག་གི་བྱང་ཆུབ་སེམས་ཤེས་དེ་ཉིད་ཆོ་ག་ཡང་དག་པའི་སྒོ་ནས་རང་གི་སེམས་རྒྱུད་ལ་བཟུང་ནས། དེ་སྡོམ་པ་བླངས་ནས། འཇུག་ཀྱང་དེ་རྗེས་སོར་དེའི་སེམས་ཤེས་ཀྱི་སྡོམ་པའི་དགེ་བའི་རྩ་བ་ཉམས་ལེན་དེ་གོང་ནས་གོང་དུ་འཕེལ་བར་བྱ་བའི་ཕྱིར་དུ། རང་གི་སེམས་དེ་ཉིད་ནས་འོག་ནས་བཤད་པ་འདི་ལྟར་དུ་གཟེངས་བསྟོད་དོ་ཞེས་བསྟོད་པར་བྱའོ་ཞེས་པའི་དོན། དེང་དུས་བདག་སྲས་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ཅེས་བྱ་བ་གསུངས་པ་སྟེ། དེ་ཡང་རང་གི་དོན་ཇི་ལྟར་ཐོབ་པའི་ཚུལ། རང་གི་འཚོ་བ་དོན་ཡོད་པ། དུས་དེ་རིང་གི་དུས་སུ་བདག་གི་ཚེ་དེ་མི་ཚེ་འདི་འབྲས་བུ་ཡོད་པ་དང་མེད་པ་གཉིས་ཀྱི་ནང་ནས་བྱང་ཆུབ་སེམས་ཤེས་རྒྱུད་ལ་སྐྱེས་པས་མི་ཚེ་འབྲས་བུ་ཡོད་པར་ཉིད་དུ་གྱུར་ཏོ་སྙམ་དུ་བསམ་པ་དང་། ཡང་དལ་འབྱོར་གྱི་ལུས་ཆུད་མ་ཟིན་པའི་ཚུལ་དེ། མི་ཡི་སྲིད་པའམ་མི་ཡི་ལུས་དེ་གཉིས་པའོ་ཐོབ་པ་ལ། ལེགས་པར་ཐོབ་པ་གཅིག་དང་ཉེས་པར་ཐོབ་པ་སྟེ་རྣམ་པ་གཉིས་སུ་ཡོད་སྲིད་པ་ལས། དེ་རིང་བྱང་ཆུབ་སེམས་ཤེས་རྒྱུད་ལ་སྐྱེས་པས་མི་ཡི་སྲིད་པའམ་ལུས་རྟེན་དེ་ལེགས་པར་ཉིད་དུ་ཐོབ་བོ་སྙམ་དུ་བསམ་པ་དང་། ཡང་རང་ཉིད་སངས་རྒྱས་ཐོབ་པའི་ནུས་པ་གཉིས་པ་ཡིན་པ་ནི། དེ་རིང་སངས་རྒྱས་རིགས་སུ་སྐྱེས་ཞེས་པ་སྟེ། དེ་སྔའི་ཕན་ཆད་རང་ཉིད་འཁོར་བ་པའི་སེམས་ཅན་ཐ་མལ་པ་ཡིན་པ་ལ། དུས་དེ་རིང་བྱང་ཆུབ་སེམས་ཤེས་སེམས་རྒྱུད་ལ་སྐྱེས་པས་རྫོགས་པའི་སངས་རྒྱས་ཀྱི་རིགས་སུ་སྐྱེས་ཏེ། མ་འོངས་པ་ན་སངས་རྒྱས་རང་ཉིད་དུ་གྱུར་ཏོ་སྙམ་དུ་སེམས་པ་དང་། ཡང་རྒྱལ་བ་སངས་རྒྱས་ཀྱི་གདུང་འཚོབ་པ་སྟེ། སངས་རྒྱས་སྲས་སུ་ད་གྱུར་ཏོ་ཞེས་པ་སྟེ། དེ་སྔའི་སེམས་ཅན་ཞེས་བྱ་བ་ཡིན་པ་ལ། དེ་རིང་བྱང་ཆུབ་སེམས་ཤེས་རྒྱུད་ལ་སྐྱེས་པས་སངས་རྒྱས་ཀྱི་ཐུགས་ཀྱི་སྲས་སུ་སྟེ། ད་རེས་གྱུར་ཏོ་སྙམ་དུ། ད་རང་གིས་རང་གི་སེམས་ལ་གཟེངས་བསྟོད་དེ་དགའ་བ་སྒོམ་པའི་ཚུལ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྤྱན་མི་བཙུམ་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ཞེས་བྱ་བ་གསུངས་ཏེ། ཡང་ཉེས་པས་མི་གོས་པར་བྱ་བ་དམ་བཅའ་བ་ནི། བྱང་ཆུབ་ཀྱི་སེམས་ཤེས་བསམ་པ་བཟང་པོ་རང་གི་རྒྱུད་ལ་སྐྱེས་ཟིན་པས། ད་ནི་བདག་རང་གིས་ཅི་ནས་ཀྱང་དེ་གནས་སྐབས་དགོས་པ་ཅི་ལ་བབ་ན་ཡང་། སངས་རྒྱས་ཀྱི་རིགས་སུ་སྐྱེས་པས་སངས་རྒྱས་ཀྱི་རིགས་རྒྱུད་དང་མཐུན་པའི་དགེ་བའི་ལས་ཏེ། སེམས་ཅན་གཞན་གྱི་དོན་སྒྲུབ་པ་དེ་རྣམས་ལས་བརྩམས་ཏེ། དེ་ནས་སྤྱན་མེད་ཅིང་བཙུམ་པའི་རིགས་ཞེས་པ་སྟེ། ཐོག་མ་བར་དང་ཐ་མ་གང་དུ་ཡང་སྤྱན་མེད་པ་སྟེ། སྦྱོར་བ་སྔོན་དུ་འགྲོ་བའི་ཆོས་ཀྱི་རྒྱུད་གཞུང་པ་དངོས་གཞི་རྒྱས་བསྡུས་ལན་གསུམ་གྱི་སྒོ་ནས་དམ་བཅའ་བྱས་པ། འཇུག་རང་བཞིན་དགའ་བ་སྒོམ་པ་དེ་ལྟ་བུའི་སྤྱན་མེད་ཅིང་ཡ་རབས་དྲ་མ་བཙུན་པ་བཟང་པོའི་རིགས་སུ་གྱུར་པའི་རྟེན་འདི་ཉིད་ལ་ དེ་ནས་རང་གི་ཆགས་སྡང་རྨོངས་གསུམ་སོགས་ཀྱི་ལས་དང་ཉོན་མོངས་པས་རྙོག་པར་མི་འགྱུར་བ། དེ་བསླད་པར་མི་འགྱུར་བ། གོང་ནས་གོང་དུ་རྣམ་པར་དག་པ་དེ་ལྟར་དུ་བྱའོ་སྙམ་དུ་སེམས་པ་བྱ། ཡང་གཉིས་པ་དཀའ་བའི་ཚུལ་ཡང་ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་འདི་བདག་ལ་སྐྱེས། ཅེས་བྱ་བ་གསུངས་པ་ནི། དཔེ་ཇི་ལྟར་ན། རྙེད་མཁན་གྱི་གང་ཟག་ལོང་བ་མིག་གཉིས་ཀ་ཞར་བ་དེ་འདྲ་ཅིག་གིས། གང་འདི་རྙེད་སའི་ཡུལ་གྱི་དབང་དུ་བྱས་ན་ཕྱག་དར་གྱི་ཕུང་པོ་དེ་གླང་པོ་ཆེ་ཡི་ཉལ་ཉལ་མི་གཙང་བ་རུག་རུག་བྱས་ནས་སྤང་དགོས་པ་དེའི་གསེབ་ནས། རྙེད་རྒྱུའི་དངོས་པོ་གི་དབང་དུ་བྱས་ན་ཇི་ལྟར་ན་ནོར་བུ་རིན་པོ་ཆེ་རིན་ཐང་མེད་པ་མི་རབས་བདུན་བརྒྱུད་ཀྱི་དབུལ་བ་སེལ་ནུས་པ་རིན་ཐང་ཆེན་པོ་ཅན་དེ་འདྲ་ཞིག་རྙེད་པ་གྱུར་ན་ཀུན་གྱིས་ཧ་ལས་ཏེ་ངོ་མཚར་སྐྱེ་བ་ཡིན་པ་དཔེ་ཇི་ལྟར་བ་དེ་ལྟར་དུའང་དེ་བཞིན་དུ། ཇི་ཞིག་ལྟར་བལྟས་ནས་ཞེས་པ་སྟེ། དེ་ནི་རང་གི་སེམས་རྒྱུད་འདི་ཡང་གཏི་མུག་མ་རིག་པས་བསྒྲིབས་ནས་ཤེས་རབ་ཀྱི་མིག་ལོང་བས་ན་ལོང་བ་ལྟ་བུ་ཆགས་ཡོད་པ། འདོད་ཆགས་དང་ཞེ་སྡང་ཕྲག་དོག་འགྲན་སེམས་ང་རྒྱལ་ལ་སོགས་པའི་ཉོན་མོངས་པའི་ཕྱག་དར་གྱི་ཕུང་པོ་ལྟ་བུའི་མི་གཙང་བའི་ཁྲོད་འདྲ་འདྲ། དེ་ནས་བྱང་ཆུབ་ཀྱི་སེམས་ཤེས་ནོར་བུ་རིན་པོ་ཆེ་དགོས་འདོད་ཀུན་འབྱུང་ལྟ་བུ་དེ་འདྲའི་དེ་རྙེད་པར་གྱུར་པ་དེ་ཇི་ཞིག་ལྟར་བལྟས་ནས་ཞེས་པ་དེ་སྟབས་ལེགས་ལ་རྟེན་འབྲེལ་གྱི་དབང་གིས་ཏེ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ལྟ་བུའི་སྒོ་ནས་བྱང་ཆུབ་ཀྱི་སེམས་སྨོན་པ་དང་འཇུག་པའི་བདག་ཉིད་ཅན་འདི་ཉིད་ནི་བདག་རང་གི་རྒྱུད་ལ་སྐྱེས་སོ་སྙམ་དུ་དེ་འདྲས་བསམས་ནས་དྲན་པ་བྱ་ཞེས་པའི་དོན། ཡང་། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། ཞེས་པ་སྟེ། བྱང་ཆུབ་སེམས་ཤེས་རྒྱུད་ལ་སྐྱེས་པས་ད་ཕན་ཆད་སེམས་ཅན་གཞན་དོན་སྒྲུབ་ནུས་པ་དེ་འདྲའི་གི་ནུས་པ་ཐོབ་པའི་དགའ་བ་བསྒོམ་པ་ནི། དེ་ཡང་འགྲོ་བ་སེམས་ཅན་གཞན་རྣམས་ཀྱི་འཆི་བདག་གི་བདུད་གང་ཡིན་པ་དེ་འཇོམས་པར་བྱེད་པའི་དེ་ནས་འཆི་མེད་བདུད་རྩི་སྨན་གྱི་མཆོག་དེ་ཉིད་ཀྱང་བྱང་ཆུབ་ཀྱི་སེམས་ཤེས་འདི་ཉིད་ཡིན་ནོ་ཞེས་པ། ཡང་འགྲོ་བ་སེམས་ཅན་རྣམས་ཀྱི་དབུལ་བ་དེ་ཟས་དང་གོས་དང་གནས་མལ་ཡོ་བྱད་ཀྱིས་ཕོངས་ཤིང་དབུལ་བར་གྱུར་པ་དེ་རྣམས་ཕར་སེལ་བར་བྱེད་པ་ཡི། མི་ཟད་པ་སྟེ་ཟད་རྒྱུ་མེད་པའི་དགོས་འདོད་འབྱུང་བའི་རིན་པོ་ཆེའི་གཏེར་ཁ་ཡང་བྱང་ཆུབ་ཀྱི་སེམས་ཤེས་འདི་ཉིད་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། བསིལ་རླུང་འཆང་ཞིང་དུབ་པ་ཡི། འགྲོ་བ་ངལ་གསོའི་ལྗོན་ཤིང་ཡིན། ཅེས་བྱ་བ་གསུངས་ཏེ། ཡང་འགྲོ་བ་སེམས་ཅན་རྣམས་ཀྱི་རླུང་དང་མཁྲིས་པ་བད་ཀན་འདུས་པ་སྟེ་ནད་དེ་རྣམས་རབ་ཏུ་ཞི་བར་བྱེད་པ་ཡི། སྨན་གྱི་ནང་ནས་སྨན་གྱི་མཆོག་ཀྱང་བྱང་ཆུབ་ཀྱི་སེམས་ཤེས་འདི་ཉིད་ཡིན་ནོ་ཞེས་དོན་དུ། འགྲོ་བ་སེམས་ཅན་རྣམས་ཀྱི་རྒྱུད་ཀྱི་ཉོན་མོངས་པ་84000་གི་ནད་དེ་རྣམས་ཐམས་ཅད་འཇོམས་པའམ་སྤོང་བར་བྱེད་པའི་སྨན་འདྲ་འདྲ་གི་ནང་ནས་མཆོག་ཏུ་གྱུར་པ་དེའོ་བྱང་ཆུབ་སེམས་ཤེས་འདི་ཉིད་ཡིན། ཡང་སྲིད་པ་ཁམས་གསུམ་འཁོར་བའི་རིགས་དྲུག་གི་གནས་སུ་ཡང་ནས་ཡང་དུ་འཁོར་ཞིང་འཁྱམས་ནས་ངལ་ཞིང་དུབ་པར་གྱུར་པ་ཡི་འགྲོ་བ་དེ་རྣམས་ཀྱི་གནས་སྐབས་ཅུང་ཟད་ངལ་གསོ་བ་ཡི་གནས་སུ་གྱུར་པའི་དྲི་མ་སེར་པོ་དང་ལྡན་པའི་ལྗོན་ཤིང་འདྲ་འདྲ་དེའོ་བྱང་ཆུབ་སེམས་ཤེས་འདི་ཉིད་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། ཅེས་བྱ་བ་ནི། འགྲོ་བ་མཆོག་དམན་བར་མ་རྒན་གཞོན་ཕོ་མོ་སུ་ཡིན་ན་ཐམས་ཅད་དེ་བྱང་ཆུབ་སེམས་བསྐྱེད་ཀྱི་ཉམས་ལེན་བྱས་ན་ངན་འགྲོ་ལས་སྒྲོལ་ནུས་པ་ཡིན་པས། ངན་སོང་གི་འགྲོ་བ་དམྱལ་བ་སོགས་ལས་མཐོ་རིས་དང་ཐར་པ་ལ་ཡར་སྒྲོལ་བར་བྱེད་པའི་སྤྱི་སྟེགས་དེ་འདེགས་བྱེད་ཀྱི་དངོས་པོ་སྟེགས་བུ་ལྟ་བུའང་བྱང་ཆུབ་སེམས་བསྐྱེད་འདི་ཉིད་ཡིན་ཞེས། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན་ཞེས་པ་སྟེ། ཡང་འགྲོ་བ་སེམས་ཅན་རྣམས་ཀྱི་ཉོན་མོངས་པ་འདོད་ཆགས་ལ་སོགས་པ་དེ་དག་གི་ཚ་བའི་གདུང་བ་ལྟ་བུ་དེ་ཕར་སེལ་བའམ་སྤོང་བར་བྱེད་པའི་སེམས་ཀྱི་ཟླ་བ་ཤར་བ་སྟེ། ཕྱི་ཡི་ནམ་མཁའ་ལ་ཡོད་པའི་ཟླ་བ་དེ་ནོར་བུ་ཆུ་ཤེལ་ལས་གྲུབ་པའི་སྟོབས་ཀྱིས་རེག་བྱ་བསིལ་བ་དང་ལྡན་པ་ཡིན་པས། ཚ་བ་སེལ་བར་བྱེད་པ་ཡིན་པ་ལ་དེ་དང་ཡང་ཕྱོགས་ཙམ་དཔེ་མཚུངས་པ་ནི། འདི་བྱང་ཆུབ་སེམས་བསྐྱེད་ནི་ཕྱི་ཡི་གི་ནང་གི་ཟླ་བ་དང་མི་འདྲ་བ་སྟེ་སེམས་ཀྱི་ནང་ནས་ཤར་བར་གྱུར་པའི་ཟླ་བ་ལྟ་བུ། དེ་སེམས་ཀྱི་རྒྱུད་ན་ཡོད་པའི་ཉོན་མོངས་པའི་ཚ་གདུང་ཐམས་ཅད་སེལ་བར་བྱེད་ནུས་པ་ཡིན་པས་ན་དེས་ན་སེམས་ཀྱི་དཀྱིལ་ནས་ཤར་བའི་ཟླ་བའང་ཡིན་ཞེས་པ་ལྟ་བུ། འགྲོ་བའི་མི་ཤེས་རབ་རིབ་དག། ཤེས་བྱེད་ཉི་མ་ཆེན་པོ་ཡིན་ཞེས་པ་སྟེ། ཡང་ཕྱི་ཡི་ཉི་མ་ནམ་མཁའ་ལ་གནས་པ་དེས་ཕྱི་ན་ཡོད་པའི་མུན་པ་དེ་ཙམ་སེལ་ནི་མ་གཏོགས། ཡང་ནང་གི་མུན་པ་དེ་སེལ་ནུས་པ་མ་ཡིན་པ་ལ། ཡང་འགྲོ་བ་སེམས་ཅན་རྣམས་ཀྱི་སེམས་རྒྱུད་ན་ཡོད་པའི་བླང་དོར་གྱི་གནས་མི་ཤེས་པའི་གཏི་མུག་མ་རིག་པའི་རབ་རིབ་མུན་པ་དེ་དག་ཐམས་ཅད་ཤེས་ནས་དེ་རྩ་བ་དྲུངས་ནས་འབྱིན་པ་བྱེད་པའམ་སེལ་བར་བྱེད་པའི་ཉི་མ་གི་ནང་ནས་ཐ་མལ་པའི་ནང་གི་ཉི་མ་དང་མི་འདྲ་བ་ཉི་མ་ཆེན་པོ་དེ་སེམས་ཀྱི་མུན་པ་སེལ་བར་བྱེད་པའི་ཉི་མ་ཡིན་ཞེས་པའི་དོན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་བྱུང་བ་ཡིན་ཞེས་པ་སྟེ། ཡང་བྱང་ཆུབ་སེམས་བསྐྱེད་འདི་ཉིད་ནི། དམ་པའི་ཆོས་དེ་རྫོགས་པའི་སངས་རྒྱས་ཀྱི་གསུང་རབ་དང་བཀའ་སྡེ་སྣོད་དེ་རྣམས་ཐོས་པ་དང་སེམས་པ་དང་སྒོམ་པ་སོགས་ཀྱི་ཤེས་རབ་ཀྱིས་ཚུལ་བཞིན་དུ་བསྲུབས་པ་བྱས་པ་ལས་ཞེས་པ། དཔེར་ན་འོ་མ་ཟོ་བ་གི་ནང་དུ་བསྲུབས་པ་བྱས་པ་ལ་བརྟེན་ནས་མར་འབྱུང་བ་འདྲ་འདྲ། དེ་ནས་ཆོས་པ་གི་གང་ཟག་གིས་ཚུལ་ཁྲིམས་རྣམ་པར་དག་པའི་རྟེན་ཟོ་བ་ལྟ་བུའི་རྟེན་ལ། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་སྲོག་ཤིང་ལྟ་བུ་དེའི་གསུང་རབ་འོ་མ་ལྟ་བུ་དེ་བསྲུབས་པ་བྱས་པའམ་ཡང་ནས་ཡང་དུ་ཉམས་སུ་བླངས་པ་བྱས་པ་ལ་བརྟེན་ནས། འོ་མ་ལས་མར་འབྱུང་བ་ལྟ་བུ་མར་གྱི་ཉིང་ཁུ་བྱུང་བ་དེ་ནང་བཞིན་ན། བདེན་པའི་གནས་ལུགས་མངོན་སུམ་དུ་མཐོང་བའི་མཐོང་ལམ་གྱི་ཡེ་ཤེས་ལ་སོགས་པ་རྒྱུད་ལ་སྐྱེས་པར་གྱུར་པ་དེ་མར་གྱི་ཉིང་ཁུ་ལྟ་བུ་ཡིན་པས། དེས་ན་དེའོ་བྱང་ཆུབ་སེམས་བསྐྱེད་འདི་ཉིད་ཡིན་ཞེས། འགྲོ་བའི་འདྲེན་པོ་སྲིད་པའི་ལམ་རྒྱུ་ཞིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་འདྲེན་ཆེན་ཚིམ་པར་བྱེད་པ་ཡིན་ཞེས་བྱ་བ་གསུངས་པ་ནི། ཡང་འགྲོ་བའི་འདྲེན་པོ་ཞེས་པ་སྟེ་སྲིད་པ་ཁམས་གསུམ་འཁོར་བ་ཡི་དེ་ནི་གནས་སུ་སྐྱེ་རྒ་ན་འཆི་སོགས་གཅིག་ནས་གཅིག་ཏུ་འཁོར་ཏེ་ཡང་ནས་ཡང་དུ་རྒྱུ་བ་བྱེད་པ། ད་དེ་ལྟ་བུའི་དེ་ནི་སེམས་ཅན་གང་ཞིག་བདེ་བའི་ལོངས་སྤྱོད་དེ་རང་གི་ལུས་དང་སེམས་ལ་བདེ་བའི་ལོངས་སྤྱོད་བསམ་གཏན་གྱི་ཏིང་ངེ་འཛིན་ལ་སོགས་པ་དེ་འདྲའི་གི་བདེ་བ་དེ་སྤྱད་པར་འདོད་པ། དེ་རྣམས་ཐམས་ཅད་ལ་བྱང་ཆུབ་སེམས་བསྐྱེད་འདི་ཉིད་ནི་བདེ་བ་ཐམས་ཅད་ཀྱི་ནང་ནས་བདེ་བའི་མཆོག་ཏུ་ཉེ་བར་གནས་པ་ཡིན་པ་སྟེ། དོན་དུ་བྱང་ཆུབ་སེམས་བསྐྱེད་ཀྱི་ཉམས་ལེན་ཚུལ་བཞིན་དུ་བྱས་ན་གནས་སྐབས་མཐོ་རིས་ཀྱི་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་དང་དབང་ཐང་སོགས་ཀྱི་བདེ་བའི་ལོངས་སྤྱོད་ལ་ ལོངས་སྤྱོད་དུ་ནུས་པས་མ་ཟད་པ། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་ཟག་པ་མེད་པའི་བདེ་བ་བླ་ན་མེད་པ་དེ་ཉིད་ཀྱང་ལོངས་སྤྱོད་དུ་མངོན་དུ་འགྱུར་བ་སྲིད་པ་ཡིན་པས། དེས་ན་བདེ་བ་ཐམས་ཅད་ཀྱི་མཆོག་ཏུ་ཉེ་བར་གནས་ཏེ། སེམས་ཅན་གྱི་འདྲེན་ཆེན་པོ་སྟེ། སྲིད་པ་ཁམས་གསུམ་འཁོར་བའི་གནས་རིགས་རྣམས་སུ་ཡང་ནས་ཡང་དུ་རྒྱུ་ཞིང་འཁོར་བར་གྱུར་པ་དེ་རྣམས་ཀྱི་ནམ་ཞིག་ན་ཡིད་ལ་བསམ་པའི་རེ་བ་ཐམས་ཅད་འགྲུབ་པར་བྱེད་དེ་ཚིམ་པར་བྱེད་པ། དེ་ཉིད་བྱང་ཆུབ་སེམས་བསྐྱེད་འདི་ཉིད་ཡིན་ཞེས་པའི་དོན། དེ་ད་དེ་ཡན་ཆད་ཀྱི་སྒོ་ནས་རང་དགའ་བ་བསྒོམ་པ་ཞེས་བྱ་བ་དེ་བསྟན་པ་ཡིན། ད་དེའི་རྗེས་སུ་གཉིས་པ་གཞན་དགའ་བ་བསྒོམ་དུ་གཞུག་པ་བསྟན་པ་ནི། བདག་གིས་དེ་རིང་སྤྱོད་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་འགྲན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཅེས་བྱ་བ་གསུངས་ཏེ། དེ་ཡང་གང་ཟག་བདག་གིས་དུས་དེ་རིང་སྤྱོད་པ་ཐམས་ཅད་ཀྱི་སྤྱན་སྔར་ཞེས་པ་སྟེ། སེམས་ཅན་རྣམས་འཁོར་བའི་གནས་ལས་སྐྱོབ་པར་མཛད་པའི་སྐྱོབ་པ་རྫོགས་པའི་སངས་རྒྱས་དང་དེའི་ཐུགས་སྲས་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན་དང་བཅས་པ་དེ་ཐམས་ཅད་ཀྱི་སྤྱན་སྔར་ལའང་མདུན་དུ་དེ་རྣམས་དཔང་པོ་བཞག་ནས། འགྲོ་བ་སེམས་ཅན་ཐམས་ཅད་མཐར་ཐུག་བདེ་བར་གཤེགས་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པ་ཁས་བླངས་པ་དང་ནི། བར་དུ་དེ་གནས་སྐབས་ལྷ་དང་མི་ཡི་བདེ་བ་ལ་འགོད་པ་ཁས་བླངས་ཏེ། འགྲན་དུ་བོས་ཏེ། དེ་ནས་འགྲན་པོ་བྱས་ཟིན་པ་སྤྱོད་པ་དེ་འདྲ་ཡིན་གྱི། དེས་ན་ལྷ་དང་ལྷ་མིན་ལ་སོགས་པ་ཞེས་པ་སྟེ། འདོད་ཁམས་ཀྱི་ལྷ་དང་གཟུགས་ཁམས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་དང་བཅས་པའི་ལྷ་དེ་རྣམས་དང་ལྷ་མ་ཡིན་དང་། དེ་ནས་ལ་སོགས་པ་སྟེ་མི་དང་དམྱལ་བ་ཡི་དྭགས་དུད་འགྲོ་སོགས་ཏེ། མདོར་ན་འགྲོ་བ་རིགས་དྲུག་གིས་བསྡུས་པར་གྱུར་པའི་སེམས་ཅན་ཐམས་ཅད་ཁྱེད་རྣམ་པ་ད་བསམ་པ་ལ་དགའ་བ་བསྒོམ་པར་གྱིས་ཤིག་དང་། ཁྱེད་རྣམས་ཀྱི་གནས་སྐབས་དང་མཐར་ཐུག་གི་བདེ་བའི་དོན་དག་དེ་ནི་བདག་རང་གིས་སྒྲུབ་པ་ཁས་བླངས་ཟིན་པ་ཡིན་པས་ན། དེ་ནི་ག་ལེ་བདག་གིས་སྒྲུབ་པ་བྱ་འོང་ཞེས། དེས་ན་ཁྱེད་རྣམས་སོས་དལ་བག་ཡོད་ཀྱི་སྒོ་ནས་ད་དགའ་བ་བསྒོམ་པར་གྱིས་ཤིག་ཅེས་པའི་སྒོ་ནས། གཞན་དགའ་བ་བསྒོམ་དུ་གཞུག་པ་ཞེས་བྱ་བ་དེ་ཉིད་བསྟན་ཏེ། ད་དེ་ཡན་ཆད་ཀྱི་སྒོ་ནས་ལེའུའི་གཞུང་སོང་ནས་གཉིས་པ་ལེའུའི་མཚན་བསྟན་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་ཀྱི་སེམས་མཆོག་གི་སྒོ་ནས་རང་གི་རྒྱུད་ན་ཡོངས་སུ་བཟུང་བ་ཞེས་བྱ་བ་སྟེ། ལེའུ་གསུམ་པའོ་ཞེས་གསུངས་སོ།